ད་འདི་ནང་ལ་ས་བཅད་བྱས་པས་ན། དེ་རེད་ཤག་ག་རེ་ཟེར་བ་རེད་ད། ཁྱད་པར་དུ་ཐར་ལམ་གྱི་རྩ་བ་ཚུལ་ཁྲིམས་ལ་བསླབ་ཚུལ་ཟེར་གྱི་ས་བཅད་ཅིག་འདུག་ད་དེ་ནི་མར་ཞུས་བཞག་ན་འགྲིག་མིན་འགྲོ། ཚུལ་ཁྲིམས་ལ་བསླབ་ཚུལ་དེ། ང་ཚོ་འདི་ཡོད་ར། ད་ཕར་ཕྱིན་དྲུག་བཤད་དུས་ག་ལ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ཅིག་ད་ཕར་ཕྱིན་དྲུག་མར་བཀྲམ་ཡོང་དུས། ད་ལྟ་སྐབས་སུ་བབ་པ་སྐྱེས་བུ་འབྲིང་དང་ཐུན་མོང་ལབ་ཡོང་དུས་ག་ལ་ཕར་ཕྱིན་ཟེར་མིང་ཐོགས་མ་ར། ད་སྦྱིན་པ་ཡོད་རེད། ཚུལ་ཁྲིམས་ཡོད་རེད། བཟོད་པ་ཡོད་རེད། བསམ་གཏན་དང་ཤེས་རབ་ཡོད་རེད། ཡིན་ནའི་འདི་ཚོ་ལ་ཕར་ཕྱིན་ཟེར་མིང་ཐོགས་ཀྱི་མི་འདུག་དེ་ཡིན་དུས་ག་ལ་ད་སྐྱེས་བུ་འབྲིང་དང་ཐུན་མོང་སྐབས་སུ། ཚུལ་ཁྲིམས་ཟེར་ཅིག་སྦྱིན་པ་ཟེར། ད་སྦྱིན་པའི་སྐོར་དེ་འགྲོ་ཚར་བ་བྱས། ཚུལ་ཁྲིམས་ཟེར་དུས་ག་ལ། ད་དེ་རེད། མི་དགེ་བཅུ་སྤོང་ཚུལ་ཁྲིམས་མཚོན་པས། དེ་ནས་སོ་ཐར་གྱི་ཚུལ་ཁྲིམས། ད་དེ་འདྲ་ཡོང་གི་ཡོད་རེད་བ། ད་དུས་ཚོད། ཡོན་ཏན་ཀུན་གྱི་རྩ་བ་རེད་ཟེར་ཅིག་ཡོན་ཏན་ཀུན་གྱི་གཞི་རྟེན་རེད། དེ་འདྲ་དེ་བསླབ་དགོས་ཀྱི་ཡོད་རེད། དེ་ཚུལ་བཞིན་དུ་སྲུང་དགོས་ཀྱི་ཡོད་རེད་ཟེར་གི། ད་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་གི་རྩ་བ་དེ་ཞུས་པས་ན་འདི་རེད་ཤག་ད་ཁ་སང་འདི་ནས་མར་འགྲོ་ཚེ་ད་དེ་ཡང་བསྐྱར་ཞུ་གི་ཡིན་ད། ཁྱོད་ཀྱི་ཚུལ་ཁྲིམས་མ་ཉམས་མུ་མི་དམའ། མ་འདྲིས་མ་སྦགས་པ་དག་བསྟེན་པར་མཛོད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་ལགས་པར་གསུངས། ད་དེ་ཚུལ་ཁྲིམས་ཟེར་ཡ་དེ་ཡོན་ཏན་ཀུན་གྱི་རྩ་བ་རེད། ཡོན་ཏན་ཀུན་གྱི་གཞི་རྟེན་རེད། དེ་ཡིན་དུས་ག་ལ་རང་གི་ཚུལ་ཁྲིམས་དེ་ཇི་མ་ཇི་བཞིན་སྲུང་དགོས་ཀྱི་ཡོད་རེད། དེ་བསྲུངས་པས་ན་ཡོན་ཏན་ཀུན་སྐྱེ་གི་རེད་ཟེར་ད་བཅོམ་ལྡན་འདས་གསུངས་ཡོད་རེད་ཟེར་གྱི། དེ་ཡིན་དུས་ག་ལ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་ད་ཁོ་རང་གི་རྒྱུད་ལ་ཡོད་བསྡད་ཡག་གི་ཚུལ་ཁྲིམས་དེ་མ་ཉམས་པ་བྱེད་དགོས་རེད། དེ་ནས་ཚུལ་ཁྲིམས་ཉམས་པར་བྱེད་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན་ཉོན་མོངས་རེད། ཉོན་མོངས་མ་གོས་པ་བྱེད་དགོས་རེད། ཉོན་མོངས་དེ་ཡང་མ་གོས་པ་ག་འདྲས་བྱེད་དགོས་ལབ་ན། ཉོན་མོངས་དེ་ང་ཚོ་གཙོ་བོ་དེ་ཆགས་སྡང་གཉིས་རེད། ཆགས་སྡང་གཉིས་ཀྱི་གཉེན་པོ་དེ་མ་འདྲིས་པ་སྒོམ་དགོས་རེད། དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གི་བསམ་པ་དེ་ཨ་ནི་ཚུལ་ཁྲིམས་སྲུང་ཡ་དེ་ག་རེ་ཆེད་དུ་སྲུང་གི་ཡོད་ལབ་ན། ཚེ་འདི་གི་འདོད་དོན་འགྲུབ་ཡ་དང་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཡ་ཡི་བཟོ་འདྲ་ཅིག་ཚུལ་ཁྲིམས་སྲུང་བས་ནི་ནོར་རེད། དེ་མ་ཡིན་པ་བྱས་ནས། ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད་ཟེར། ད་དེ་རྩ་བ་དེ་ད་ལྟ་འདི་གསུངས་ཀྱི་འདུག་དེ་ཡིན་དུས་ག་ལ་ཚུལ་ཁྲིམས། ད་ཅིག་གི་སྡོམ་པ་བླངས་ཚར་བའི་རྗེས་ལ་མ་ཉམས་པ་བྱེད་དགོས་རེད། རེད་བ། ད་དེ་ཀུན་སློང་དེ་ཡང་ངེས་འབྱུང་གིས་ཟིན་པའི་བསམ་པ། ངེས་འབྱུང་གི་བསམ་པའི་སྒོ་ནས་ཚུལ་ཁྲིམས་སྲུང་དགོས་ཀྱི་རེད་ཟེར། ད་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་སྒོ་ནས་སྐྱེས་བུ་འབྲིང་གི་སྐབས་སུ་རྩ་བ་ཚུལ་ཁྲིམས་ལ་བསླབ་ཚུལ་ཟེར་དེ་རེད་ཤག་ད་དེའི་གཞུག་གུ་དེ་ལ་སྐྱེས་བུ་ཆེན་པོ་ཐུན་མོང་མ་ཡིན་པའི་ལམ་གྱི་ལམ་ཉམས་ལེན་བྱེད་ཚུལ་དེ། ད་སྐྱེས་བུ་ཆེན་པོ་ཐུན་མོང་མ་ཡིན་པ་ཟེར་དུས་ག་ལ། ད་ག་རེ་ཟེར་བ་རེད། ད་ཆུང་འབྲིང་གཉིས་སྐབས་སུ་ཉམས་སུ་ལེན་མ་ཐུབ་ཡ། དེ་ནས་སྐྱེས་བུ་ཆེན་པོའི་སྐབས་ལ་སྐྱེས་བུ་ཆེན་པོའི་སྐབས་ཀྱི་མ་གཏོགས་སྐྱེས་བུ་ཆུང་འབྲིང་སྐབས་ལ་ཉམས་སུ་བླངས་མ་ཐུབ་ཡ་གི་ད་ཅིག་རིམ་པ་དེ་ག་རེ་ཟེར་ཉམས་ལེན་བྱེད་དགོས་ཡ་དེ་ཕར་ཕྱིན་དྲུག་ཟེར་གྱི། ད་ཕར་ཕྱིན་དྲུག་ཉམས་ལེན་བྱས་ནས། དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་རེད་གསུང་ཡ་གི་རྩ་བ་དེ་འདིར་བཞག་སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་བསམ་གཏན་དང་། དེ་བཞིན་ཤེས་རབ་གཞན་མིན་ཕ་རོལ་ཕྱིན། དེ་དག་རྒྱ་མཚོ་སྲིད་པའི་རྒྱ་མཚོ་ཡི། ཕ་རོལ་ཕྱིན་པ་རྒྱལ་བའི་དབང་པོ་མཛོད། ད་དེ་དེ་བཞིན་ཐུན་མོང་མ་ཡིན་པའི་ལམ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་གསུང་གི་ཡོད་རེད། ད་དེའི་ནང་ལོགས་ལ་ཡང་སྤྱིར་བཏང་སྐྱེས་བུ་འབྲིང་སྐབས་ལ་ཡང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་དེ་ཚོ་འདུས་བྱས་ཡིན་ན་ཡང་དེ་ཚོ་ལ་ཡང་ཕར་ཕྱིན་ཕར་ཕྱིན་ཟེར་ཡ་དེ་མིང་ཐོགས་ཡོད་མ་རེད། ད་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྤྱིར་བཏང་སངས་རྒྱས་ཟེར་གྱི་ཡོད་རེད། སངས་རྒྱས་ཕ་རོལ་ཏུ་ཕྱིན་པ་ཟེར་སངས་རྒྱས། ད་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་མེད་དུ་མི་རུང་བ་དེ། སྤྱོད་པ་བྱང་ཆུབ་ཀྱི་སེམས་མེད་པས་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མེད་པ་ཡིན་དུས། ད་བྱང་ཆུབ་སེམས་ཀྱིས་ཟིན་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་ད་ཕར་ཕྱིན་དྲུག་ཟེར་གྱི། ད་དེ་འདྲ་ཡིན་རེད། དེ་འདྲ་བའི་ཕར་ཕྱིན་དྲུག་པོ་དེ་གང་ཟག་སོ་སོ་གི་རྒྱུད་འདུལ་ཡ་ཡི་ཆེད་དུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་བྱས་པ་ལ་བརྟེན་ནས་ད་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས། ད་ཕར་ཕྱིན་དྲུག་ཉམས་ལེན་བྱེད་ཤོག་གསུངས་ཤག་ད་རྩ་བ་དེ་དེ་རེད་ཤག་ཕར་ཕྱིན་དྲུག་ཉམས་ལེན་བྱེད་དགོས་ཀྱི་རེད། ཕར་ཕྱིན་དྲུག་ཉམས་ལེན་བྱེད་པའི་འབྲས་བུ་དེ། མཐའ་གཉིས་ལ་མི་གནས་པའི། མཐའ་གཉིས་ཟེར་བ་རེད་ད། སྲིད་པ་འཁོར་བ་དང་ཞི་བ་མྱང་འདས་ལ་མི་གནས་པའི་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་ཐོབ་པར་མཛད་ནས་གདུལ་བྱ་གཞན་ཡང་དེའི་ལམ་ལ་ཁྲིད་པར་བྱེད་དགོས་ཀྱི་རེད་ཟེར་གྱི། དེའི་ཁ་ཐུག་དེ་ལ་ང་ཚོ་ནམ་རྒྱུན་འདི་གསུང་གི་ཡོད་པ། ག་རེ་ཟེར་བ་རེད་ད། ཤེས་རབ་སྙིང་པོ་ནང་ལོགས་ལ་ཤེས་རབ་སྙིང་པོ་ཚུར་བསྡུས་པས་ན། ཤེས་རབ་སྙིང་པོ་གི་གཞུང་ཚིག་གི་ཚུར་བསྡུས་པས་ན་གསང་སྔགས་ད་ཅིག་སྔགས་ཚིག་ཅིག་བསྡུས་འགྲོ་ར། སྔགས་ཚིག་དེ་ག་རེ་ཟེར་ན་ང་ཚོ་ནམ་རྒྱུན་སྐྱོར་བསྡད་ཡག་གི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་སྦྱོར་ར། འོ་ད་དེའི་ནང་ལ་བསྡུས་འགྲོ་ཡ་ཅིག་ད་ཕར་ཕྱིན་དྲུག་ཉམས་ལེན་བྱས་ནས་དེའི་ནང་ལ་ཡ་ད་ཕར་ཕྱིན་དྲུག་ཉམས་ལེན་བྱས་པ་ལ་བརྟེན་ནས་དེ་ནས་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ། སྒོམ་ལམ་ནས་དེ་ནས་མི་སློབ་པའི་བྱང་ཆུབ་མངོན་དུ་བྱེད་དགོས་ཡ། འོ་ད་དེ་འདྲའི་རིམ་པ་དེ་བྱེད་ཤོག་གསུང་ཡ་དེ་རེད་ཤག་རེད་བ། དེ་ནས་དེ་གཞུག་གུ་དེ་ལ་ད་དེ་ཡན་ཆད་ཀྱི་དེ་རེད་ཤག་ད་ སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལམ་གྱི་རིམ་པ་མདོར་བསྟན་པ། མདོར་བསྟན་གྱི་ཚུལ་དུ་གསུངས་བཞག་པ། ད་དེ་ནས་མར་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་ད་སྐྱེས་བུ་ཆུང་ངུ་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་ལམ་རིམ་པ་སྦྱང་སྟངས་འདི་ལ་ཡང་། མ་གཅིག་གི་ས་བཅད་འདྲ་པོ་བཀྲམ་པས་ན་ས་བཅད་16་འདུག 16། ས་བཅད་16། ད་16་ནང་ནས་ས་བཅད་དང་པོ་དེ་ཞུས་པ་ཡིན་ན། ད་ཚེ་འདི་གི་ཕ་མ་ལ་ཡང་བསྙེན་བཀུར་ཞབས་ཏོག་ཞུ་དགོས་རེད་ཟེར་གི་ད་དེ། བསྙེན་བཀུར་ཞབས་ཏོག་ཞུ་ཡ་དེ། ཚེ་འདི་གི་ཕ་མ་ལ་ཡང་བསྙེན་བཀུར་ཞབས་ཏོག་ཞུ་དགོས་རེད་ཟེར་ཡ་གི་ད་རྩ་བ་དེ་འདིར་བཞག་གང་ལ་ཕ་དང་མ་དང་མཆོད་པ་ཡིས། རིགས་དེ་ཚངས་སྲས་སློབ་དཔོན་བཅས་པ་ལགས། དེ་དག་ལ་མཆོད་གྲགས་པར་གྱུར་པ་དང་། སླད་མ་ལ་ཡང་མཐོ་རིས་འགྱུར་བ་ལགས། ད་རང་ཉིད་ཀྱི་ཚེ་འདི་གི་ཕ་མ་ལ་ཡང་ཕྱག་མཆོད་འབུལ་བྱས་པ་ཡིན་ན། དེ་འདྲ་བའི་ཕྱག་མཆོད་འབུལ་བྱེད་མཁན་གྱི་མི་དེ། དེ་ནས་ལྷས་ཡང་བྱིན་རླབས་བྱིན་གྱིས་བརླབ་ཀྱི་རེད། ཡང་ལྷས་ཡང་ད་ཅིག་གི་མགོན་སྐྱབས་བྱེད་ཀྱི་རེད། དེ་ནས་རང་གི་བླང་དོར་གྱི་གནས་སྟོན་མཁན་གྱི་སློབ་དཔོན་གྱིས་ཡང་མགོན་སྐྱབས་བྱེད་ཀྱི་རེད། དེ་དག་མཆོད་པ་བྱེད་མཁན་གང་ཟག་དེ་ཚེ་འདི་ལ་ཡང་གྲགས་པ་ཡོང་གི་རེད། དེ་ནས་འཇིག་རྟེན་ཕྱི་མ་ལ་ཡང་མཐོ་རིས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་གྱི། ད་ལྟ་ཕ་མ་ལ་བསྙེན་བཀུར་ཞབས་ཏོག་ཞུ་དགོས་རེད་ཟེར། ད་དེ་སྡེ་ཚན་གཅིག་གི་ནང་ལོགས་ལ་ས་བཅད་གཅིག་གི་ནང་དེ་འདྲ་རེད། ས་བཅད་གཅིག་ནང་ལོགས་ལ་ཕ་མ་ལ་བསྙེན་བཀུར་ཞུ་དགོས་པ་ཟེར་གྱི། ད་ང་ཚོ་ཁ་སང་ཡ་གི་སྐྱེས་བུ་འབྲིང་གི་སྐབས་སུ་དེ་གསུངས་འགྲོ་བ་ག་རེ་ཟེར་བ་རེད། ལོངས་སྤྱོད་སྦྱིན་པ་བཏང་སྟངས་ཀྱི་ཡུལ་དེ་ལ་གཉེན་བཤེས་རྣམས་ཟེར་ཡ་གི་ད་གཉེན་བཤེས་དེ་གཙོ་བོ་དེ་གཉེན་བཤེས་གཙོ་བོ་དེ་ཕ་མ་ཆགས་བསྡད་ཡོད་རེད། དེ་ནས་ཕ་མ་ལ་མཆོད་པ་བྱེད་དགོས་རེད། གསུངས་འདུག་བ། བྱས་ཙང་ད་ལྟ་ང་ཚོ་ངས་ཞུས་པ་ནང་བཞིན་བྱས་ནས། བློ་སྦྱོང་ད་ལྟ་དེ་བཤེས་སྤྲིང་དེ་ཚེ་འདི་དང་ཚེ་ཕྱི་མ། དེ་ནས་ཚེ་ཕྱི་མའི་གི་དོན་སྒྲུབ་ཡ། མངོན་མཐོའི་གོ་འཕང་སྒྲུབ་ཡ། ཐར་པའི་གོ་འཕང་སྒྲུབ་ཡ། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། ཆ་ཚང་ཞིག་ལམ་གྱི་རིམ་པ་ཆ་ཚང་བ་གསུངས་བཞག་པའི་གཞུང་བདག་འབྲས་བུ་ཞིབ་ཅིག་རེ་ཤ་ཞུ་ཡ་དེ་འདི་འདྲ་ཡིན་ས་རེད། ཚེ་འདི་གི་བྱེད་སྒོ་རྣམ་གཞག་ཐོག་ནས་ཡང་ཚེ་འདི་གི་ཕ་མ་ལ་བསྙེན་བཀུར་ཞབས་ཏོག་ཞུ་དགོས་གསུངས་འདུག་བ། དེ་འདྲ་རེད་ཤག་ཚེ་འདི་གི་ཕ་མ་ལ་བསྙེན་བཀུར་ཞབས་ཏོག་ཞུས་པའི་འབྲས་བུ་དེ་ལ་གཉིས་ཡོང་གི་ཡོད་རེད། ཚེ་འདི་ལ་གྲགས་པ་ཡོང་ཡ་གཅིག་དང་། ཚེ་ཕྱི་མ་ལ་མཐོ་རིས་གོ་འཕང་ཐོབ་པ་ཅིག་གཉིས་ཡོང་གི་རེད་ཟེར་གཅིག་བྱས། ད་འདི་རྩ་བ་གཅིག་འགྲོ་རེད། དེ་ནས་ས་བཅད་གཉིས་པ་དེ་ལ་བསྙེན་གནས་ལ་འབད་པ་ཟེར། བསྙེན་གནས་ལ་འབད་པ་ཟེར་དུས་ད་ཁྱིམ་པའི་སྡོམ་པ། སོ་ཐར་སྡོམ་པ་རིགས་བརྒྱད་ཡོད་པའི་ནང་ནས། སོ་ཐར་སྡོམ་པ་རིགས་བརྒྱད་ཡོད་པའི་ནང་ནས་ད་ཁྱིམ་པའི་སྡོམ་པ་དང་རབ་བྱུང་སྡོམ་པ་ཟེར་སྡེ་ཚན་གཉིས། ད་ཁྱིམ་པའི་སྡོམ་པ་དེ་ལ་བསྙེན་གནས་ཀྱི་སྡོམ་པ་ཟེར་གཅིག་དང་དགེ་བསྙེན་གྱི་སྡོམ་པ་ཟེར་གཉིས་བཤད་ཀྱི་ཡོད་རེད། ད་བསྙེན་གནས་ཀྱི་སྡོམ་པ་ཟེར་ཡ་དེ་བླང་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་བསྙེན་གནས་ཀྱི་བསྲུང་བྱ་ག་ཚད་ཡོད་པ་དེ་ཚོ་ཤེས་པ་བྱས་ནས། དེ་ཚེ་ད་དེ་གི་བསྙེན་གནས་ཀྱི་ད་ཅིག་གི་བསྲུང་དགོས་ཡ་རིགས་དེ་བསྲུང་དགོས་ཡ་དང་སྐྱོན་གྱི་ཕྱོགས་སྤོང་དགོས་ཀྱི་རེད་ཟེར་ཡ་གི་རྩ་བ་དེ། འཚེ་དང་ཆོམ་རྐུན་འཁྲིག་པ་རྫུན་དང་ནི། ཆང་དང་དུས་མིན་ཟས་ལ་ཆགས་པ་དང་། མལ་སྟན་མཐོ་དང་དགའ་ལ། མལ་སྟན་མཐོ་ལ་དགའ་དང་བསླུས་དག་དང་། གར་དང་ཕྲེང་བའི་ཁྱད་པར་རྣམ་སྤངས་ཤིང་། ད་འདི་བསྙེན་གནས་ཀྱི་སྡོམ་པའི་གི་ད་སྡོམ་པ་ཞུས་ཚར་བའི་རྗེས་ལ་ཉིན་ཞག་གཅིག་ནང་ལོགས་ལ་བསྲུང་དགོས་ཡག་གི་བསྲུང་བྱ་དེ་ཚོ་རེད། སྲོག་གཅོད་སྤོང་ཡག་མ་བྱིན་པ་ལེན་པ་སྤོང་ཡག་འཁྲིག་པ་སྤྱོད་པ་སྤོང་ཡག་དེ་ནས་མི་ལ་ཡང་རྫུན་བཤད་པ་སྤོང་ཡག་དེ་ནས་དུས་ཆང་སྤོང་ཡག་དེ་ནས་དུས་མ་ཡིན་པའི་ཟས་སྤོང་ཡག་དེ་ནས་རང་གི་བསྡད་ས་ཉལ་ས། བསྡད་ས་དང་ཉལ་ས་དང་ད་དེ་ཚོ་མཐོ་པོ་ལ་དགའ་བ་སྤོང་ཡག་དེ་ནས་གླུ་བླང་ཡག་སྤོང་ཡག་དེ་ནས་གར་གཞས་འཁྲབ་ཡག་དེ་ནས་ཀྱི་ལུས་ལ་ཡང་རྒྱན་ཆ་བཏང་བའི་གི་ལུས་ལ་རྒྱན་ཆ་སྤྲས་ཡག་དེ་འདྲས་སྤང་དགོས་རེད། ད་དེ་བསྙེན་གནས་སྡོམ་པའི་བསྲུང་བྱ་བརྒྱད་པོ་དེ་ངོ་སྤྲོད་གནང་ནས་དེ་སྤང་དགོས་རེད་གསུངས་ཡོད་རེད། ད་དེ་ཞུ་དགོས་དེ་ལ། སྔོན་བྱུང་ཟིན་པའི་དགྲ་བཅོམ་པ་རྣམས་ཀྱིས་ཚུལ་ཁྲིམས་གང་འདྲས་བསྲུངས་ཡོད་མེད་ཀྱི། ཚུལ་ཁྲིམས་གང་འདྲས་བསྲུངས་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་པ་རེད་ཟེར་སྦྱོར་བ། ད་དེ་ཡིན་དུས་སྔོན་སློབ་པ་ལམ་གྱི་ད་དགྲ་བཅོམ་པ་རྣམས་སུ་སློབ་པ་ལམ་གྱི་གནས་སྐབས་སུ་སོ་སོ་གི་རྒྱུད་ལ་ཡོད་དེ་ཡག་གི་ཚུལ་ཁྲིམས་དེ། ད་ཡིན་གཅིག་གི་ཉེས་སྤྱོད་ཀྱིས་མ་གོས་པ་དང་ཉོན་མོངས་པས་མ་གོས་པ་ལ་སོགས་པ་བྱས་ནས། དེ་ནས་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་དུས། ད་ཁྱེད་རང་གིས་ཡང་དེའི་རྗེས་སུ་སློབ་ནས། དེ་ནས་བསྙེན་གནས་ཡན་ལག་བརྒྱད་ལྡན་གྱི་སྡོམ་པ་དེ་ད་ཅིག་གི་ཉེས་ལྟུང་དང་མ་གོས་པ་བྱེད་དགོས་ཀྱི་རེད། ཉེས་ལྟུང་དང་མ་གོས་པ་བྱེད་དགོས་རེད་གསུང་ཡག་གི་རྩ་བ་དེ་གཉིས་པ་འདིར་བཞག་དགྲ་བཅོམ་ཚུལ་ཁྲིམས་རྗེས་སུ་བྱེད་པ་ཡི། ཡན་ལག་བརྒྱད་པོ་དེ་དག་དང་ལྡན་ན། སྲོག་གཅོད་འདོད་སྤྱོད་ལྷ་ལུས་ཡིད་འོང་བ། སྐྱེས་པ་བུད་མེད་བདག་ལ་སྩོལ་བར་བགྱིད། ད་དེ་གི་བསྙེན་གནས་ཀྱི་སྡོམ་པ་ལེན་མཁན་དེ་ལ་སྐྱེས་པ་དང་བུད་མེད་ཁྱད་པར་མེད་པ། ད་ཅིག་གི་སྐྱེས་པ་དང་བུད་མེད་གཉིས་ཀ་གིས་ད་ལེན་ཆོག་ཡག་བསྙེན་གནས་སྡོམ་པ། བསྙེན་གནས་ཀྱི་གསོ་སྦྱོང་གི་སྡོམ་པ་དེ་ལེན་ཆོག་ཡག་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་བསྙེན་གནས་ཀྱི་སྡོམ་པ་དེ་འཇིག་རྟེན་གྱི་སྐྱེས་པ་དང་བུད་མེད་གཉིས་ཀ་ལ་ཡང་ད་ ད་ལེན་ཆོག་པ་ཡིན་ཙང་དེ་འདྲས་ཅིག་བླངས་ནས་ཅིག་གི་བསྙེན་གནས་ཀྱི་སྡོམ་པ་འདི་དང་མི་འགལ་བ་ཉིན་ཞག་ཕྲུགས་གཅིག་ནང་ལོགས་ལ་སྡོམ་པ་ཚུལ་བཞིན་དུ་བསྲུངས་པ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་ལ་ག་རེ་བྱེད་ཀྱི་རེད། ག་རེ་ཐོབ་ཀྱི་རེད་ལབ་ན། སྐྱེ་བ་ཕྱི་མའི་གི་དེ་ནས་ལྷ་ཡི་ལུས་ཡིད་དུ་འོང་བ་ཐོབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ཡང་བསྙེན་གནས་ཀྱི་སྡོམ་པ་ཞུས། བསྙེན་གནས་ཀྱི་སྡོམ་པ་ཞུས་པ་ཙམ་མ་ཟད་བསྙེན་གནས་ཀྱི་སྡོམ་པ་དེ་དང་ཉིན་ཞག་ཕྲུགས་གཅིག་ནང་ལ་སྡོམ་པ་དེ་དང་འགལ་བའི་ཉེས་པ་མི་བྱེད་ཡ། སྡོམ་པ་དེ་ཚུལ་བཞིན་དུ་བསྲུང་བ་ལ་འབད་པར་གྱིས་ཟེར་གི་ད་རྩ་བ་དེ་རེད། ད་དེ་ས་བཅད་གཉིས་པ་དེ་འགྲོ་གི་ཡོད་རེད། བསྙེན་གནས་ལ་འབད་པ་ཟེར་གྱི། ད་ས་བཅད་གསུམ་པ་དེ་ལ་ཉོན་མོངས་ལ་དགྲ་ལྟ་བ། ཉོན་མོངས་ལ་དགྲ་ལྟ་བ་ཟེར་གྱི། ཉོན་མོངས་ལ་དགྲ་ལྟ་བ་གི་རྩ་བ་དེ་འདི་རེད་དོ། སེར་སྣ་གཡོ་སྒྱུ་ཆགས་དང་སྙོམས་ལས་དང་། རྔོན་པའི་ང་རྒྱལ་འདོད་ཆགས་ཞེ་སྡང་དང་། རིགས་དང་གཟུགས་དང་ཐུབ་པ་ལང་ཚོ་དང་། དབང་ཐང་ཆེ་བའི་རྒྱགས་པ་དགྲ་བཞིན་གཟིགས། ད་དེ་ཚོ་ཉོན་མོངས་ངོ་སྤྲོད་གནང་ནས། ཉོན་མོངས་ངོ་སྤྲོད་ཟེར་དུས་ད་ཉོན་མོངས་ངོ་སྤྲོད་དང་པོ་ཉོན་མོངས་ངོ་སྤྲོད་གནང་ཡ་དེ་ག་རེ་ཟེར་ན། སེར་སྣ་ལབ་དུས་ག་ལ། ད་ང་རང་ཚོ་སེར་སྣ་ཟེར་སེམས་བྱུང་སེར་སྣ། ཉེ་བའི་ཉོན་མོངས་20་ནང་སེར་སྣ་ཟེར་བྱུང་ར། ད་སེར་སྣ་ཟེར་དུས་ག་ལ་དེ་རེད་ཤག་ག་རེ་ཟེར་བ་རེད་ད། རང་གི་དཔལ་འབྱོར་ཡིན་ནའི་འདྲ། རང་ལ་མཁོ་བའི་ཡོ་བྱད་གང་ཡོད་པ་དེ། གཅིག་གིས་དམ་དུ་འཛིན་ནས། གཅིག་གིས་སྤྲད་མ་ཕོད་པ། ཡར་དཀོན་མཆོག་ལ་མཆོད་མ་ནུས་པ། མར་ངན་སློང་ལ་སྤྲད་མ་ནུས་པ་དམ་དུ་འཛིན་པའི་གི་སེམས་བྱུང་ཅིག་ལ་སེར་སྣ་ཟེར་གྱི་ཡོད་རེད། དེ་ནས་གཡོ་སྒྱུ་ལབ་དུས་ག་ལ། གཡོ་སྒྱུ་ལབ་དུས་ག་ལ་རང་ལ་ཡང་སྐྱོན་ཡོད་ནས་མེད་པར་ལྟ་བ། མེད་པར་ད་ཅིག་གིས་མེད་པར་བསམ་པ། དེ་ནས་ཡོན་ཏན་ག་ཟེར་སྐྱོན་འདྲ་བོ་ཡོད་ནས་ཡང་ག་ལ་བ་ད། གཡོ་སྒྱུ་ལབ་དུས་ག་ལ་སྐྱོན་ཡོད་ནས་ཡང་མེད་འདོད་འདོད་བྱེད་ཡ། དེ་ནས་ཡོན་ཏན་མེད་ནས་ཡང་ཡོད་འདོད་འདོད་བྱེད་ཡ་དེ་ལ་གཡོ་སྒྱུ་ཟེར་གི། ད་མི་ལ་མགོ་སྐོར་བཏང་ཡག་གི་སེམས་བྱུང་ཅིག་ཆགས་ཀྱི་འདུག་གཡོ་སྒྱུ་ཟེར། དེ་ནས་དེ་གཞུག་གུ་དེ་ལ། ཆགས་པ་ལབ་དུས་ག་ལ་ད་རང་གི་ལུས་ལོངས་སྤྱོད་ལ་ཆགས་པ། སྲིད་པའི་གི་ཕུན་ཚོགས་ལ་ཆགས་པ། དེ་ནས་སྙོམས་ལས་ལབ་དུས་ག་ལ། གཅིག་གིས་རང་གི་དཔེར་ན་ཞིང་ལས་དང་ཚོང་ལས་དང་དེ་ཚོའི་ཁེ་བཟང་ལ་ཆགས་པ་དེ་ལ་སྙོམས་ལས་ཀྱི་ལེ་ལོ་ཟེར་གྱི་འདུག་ང་ཚོ་ལེ་ལོ། ང་ཚོ་ལེ་ལོ་རྣམ་པ་གསུམ་དེ། སྙོམས་ལས་ཀྱི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། སྒྱིད་ལུག་པའི་ལེ་ལོ་ཟེར། ལེ་ལོ་རྣམ་པ་གསུམ་བཞག་པའི་ནང་ཚན་སྙོམས་ལས་ཀྱི་ལེ་ལོ་ཟེར་ཡ་དེ་ད། ཚོང་ཁེ་བཟང་ལ་ཆགས་པའི་དགེ་བ་སྒྲུབ་ཡ་ལ་སྤྲོ་བ་མེད་དེ་ཉིད་གང་ཟག་ད་སྤྲོ་བ་མེད་པའི་བློ་དེ་ལ་སྙོམས་ལས་ཀྱི་ལེ་ལོ། སྙོམས་ལས་ཀྱི་ལེ་ལོ་ཟེར། ད་དགེ་བ་སྒྲུབ་པ་ལ་མི་སྤྲོ་བའི་ལེ་ལོ། དེ་ནས་མངོན་པའི་ང་རྒྱལ་ལབ་དུས་ག་ལ་རང་ལ་ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་བསམ་པའི་བློ། རང་གིས་མ་བྱས་རང་གིས་ཅིག་གི་ཐོབ་བྱ་འདྲ་བོ་མ་ཐོབ་པ་ཡིན་ན་ཐོབ་སོང་སྙམ་པ་བྱེད་ཡ་དེ་མངོན་པའི་ང་རྒྱལ། ད་དེ་ལམ་གོང་མ་ཐོབ་པ་ལ་འགྲིག་གི་ཡོད་པ་ཡིན་ཙང་ད་མངོན་པའི་ང་རྒྱལ་ཟེར་དུས་ག་ལ་མ་ཐོབ་པ་ཅིག་ལ་ཐོབ་བྱུང་བསམ་པ་བྱེད་ཡ། མ་ཤེས་པ་ཅིག་ཤེས་སོང་བསམ་པ་བྱེད་ཡ་དེ་ད་མངོན་པའི་ང་རྒྱལ་ཟེར་གྱི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་མངོན་པའི་ང་རྒྱལ་བྱས། འདོད་ཆགས་ཟེར་དུས་ག་ལ། ད་འདོད་ཆགས་ཟེར་དུས་སྐབས་སུ་བབ་པ་དེ་ག་དུས་ད་གིན་ཡ་གི་ཆགས་པ་ཟེར་ཡ་དེ་སྲིད་པའི་ཕུན་ཚོགས་ལ་ཆགས་པ་བཞག་པ་རེད། ད་ལྟའི་གི་འདོད་ཆགས་ཟེར་ཡ་དེ་ལ་མིང་ག་རེ་བཏགས་ཡོད་རེད་ལབ་ན་འཁྲིག་པའི་འདོད་ཆགས། འདོད་ཆགས་དེ་བྱས། དེ་ནས་ཞེ་སྡང་ལབ་དུས། རང་གི་དགྲ་བོ་ཡིན་ནའི་འདྲ་རང་གི་མ་དགའ་སའི་ཡུལ་དེ་ལ་མནའ་ཟིན་པ་མེད་པར་བཟོ་འདོད་ཀྱི་སེམས་བྱུང་ནི་ཞེ་སྡང་། དེ་ནས་དེའི་གཞུག་གུ་དེ་ལ་དེ་ནས་རྒྱགས་པ་ཟེར། སེམས་བྱུང་རྒྱགས་པ་ཟེར་གྱི། རྒྱགས་པ་ལབ་དུས་ག་ལ་རང་གི་རིགས་ཕ་མའི་རིགས། རང་གི་གཟུགས། དབྱིབས་དང་ཁ་དོག་དེ་ནས་རང་གི་ཐོས་པའི་ཡོན་ཏན། དེ་ནས་རང་གི་ལུས་ཀྱི་ནང་ལང་ཚོ་ཟེར་དུས་ག་ལ་ལུས་ཅིག་གི་ང་ཚོ་དེ་ཡིན་ན་དེ་བཤད་ཀྱི་ཡོད་རེད། ད་ལུས་ལ་ཡང་ང་ཚོའི་ལུས་ལ་ཅིག་བཤད་ཡོང་དུས་ག་ལ་ལུས་རྟེན་དེ་ལ་ཡང་ཅིག་རྒན་ལོ་སྐད་ཆ་བཤད་ཡོང་དུས་བྱིས་པ། གཞོན་ནུ། དར་མ། དར་ཡོལ། རྒན་པ་ཟེར་དེ་འདྲ་བཤད་ཡོང་དུས་ག་ལ་ད་སོ་སོའི་ལུས་རྟེན་དེ་ད་ལོ་18 19 20འི་ནང་སླེབས་ཡོང་དུས་ག་ལ་དར་མ། དར་མའི་ལུས་ཟེར་གྱི་འདུག་བ། དར་མའི་ལུས། དར་མའི་གི་སྐབས། འོ་ད་དེ་འདྲས་ལ་དར་མའི་ལུས་ཅིག་དང་། དེ་ནས་སོ་སོ་དབང་ཐང་ཆེན་པོ་ཡོད་པ། དབང་ཐང་ཆེ་བ་ཟེར་དུས་ག་ལ་སོ་སོ་གི་ད་ག་རེ་ཡིན་ནའི་དཔལ་འབྱོར་དང་དེ་འདྲས་ཀྱི་དབང་གིས་སོ་སོ་གི་གཞན་ལ་ཡང་བཀའ་བཏང་ཡག་དབང་ཐང་ཆེན་པོ་ཡོད་པ། དེ་འདྲས་མཐོང་བས་དེ་འདྲས་ཡོད་པ་ལ་བརྟེན་ནས་དེ་ནས་སེམས་ཁེངས་པ། ང་ད་དགའ་རོགས་ཅིག་ཡིན་བསམ་པ་ཅིག་རིགས་མཐོ་པོ་ཡིན། རིགས་ཡག་པོ་ཡོད། གཟུགས་བཟང་པོ་ཡིན། ཐོས་པའི་ཡོན་ཏན་ཡག་པོ་ཡོད། དེ་ནས་ལང་ཚོ་ནི་དར་མ་ཡིན། དབང་ཐང་ནི་ཆེན་པོ་ཡོད་བསམ་པའི་གི་སེམས་ཁེངས་པ་དེ་ལ་རྒྱགས་པ་ཟེར་གྱི་རེད། ད་དེ་ཚོའི་རྒྱགས་པ་དང་ད་དེ་ཚོ་སེམས་བྱུང་ཉོན་མོངས་ངོ་སྤྲོད་བྱས་བྱས་པ་དེ་ཚོ་ཚེ་དེ་ལ་རང་གི་དགྲ་བོ་དེ་ག་དུས་ཡིན་ནའི་མེད་པ་བཟོ་ཡག་གི་བསམ་པ་སྐྱེ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཉོན་མོངས་ད་ལྟ་རྩ་བའི་ངོ་སྤྲོད་བྱས་བྱས་པའི་ཉོན་མོངས་དེ་ཚོ་རང་གི་ཚེ་འདི་གི་གནོད་འཚེ་བྱེད་མཁན་གྱི་དགྲ་བོ་དེ་ནང་བཞིན་བལྟས་ནས་མེད་པར་བཟོ་འདོད་ཀྱི་བསམ་པ་སྐྱེ་དགོས་ཀྱི་རེད། དགྲ་ཞིག་ནང་བཞིན་གཟིགས་པས་ན་ད་དེ་མེད་པར་བཟོ་འདོད་ཀྱི་བསམ་པ་སྐྱེ་གི་རེད། དེ་ནང་བཞིན་ཚེ་འདི་ལ་གནོད་འཚེ་བྱེད་མཁན་གྱི་དགྲ་བོ་ནང་བཞིན་བལྟ་དགོས་ཀྱི་རེད། ལྟ་ཞོག་གསུངས། ད་འདི་རེད། ཉོན་མོངས་ལ་དགྲ་ལྟ་བ། ད་དགྲ་ཟེར་དུས་ང་ཚོ་སུ་ཡིན་ན་འདོད་ཀྱི་མ་རེད་བ། ང་ཚོ་དཔེར་ན་ཚེ་འདི་ལ་ཆ་བཞག་ན་སོ་སོ་ལ་གནོད་འཚེ་བྱེད་མཁན་དགྲ་བོ་ཡིན་ན་སུ་ཡིན་ན་འདོད་ཀྱི་མ་རེད། དེ་ག་དུས་ཡིན་ནའི་མེད་པར་བཟོ་འདོད་ཀྱི་བསམ་པ་སྐྱེ་བ་ནང་བཞིན་བྱས་ནས། དེ་ནས་སེམས་བྱུང་ཉོན་མོངས་དེ་ཚོ་དེ་ཉོན་མོངས་དེ་ཚོ་རང་གི་དགྲ་བོ་ཡིན་པ་ལྟ་ཐུབ་ན། ད་དེ་ག་དུས་ཡིན་ནའི་དེའི་གཉེན་པོ་བསམ་ཡག་དང་དེ་མེད་པར་བཟོ་ཡག་གི་བློ་སྐྱེ་ཐུབ་པ་ཡིན་དུས་ཉོན་མོངས་དགྲ་བོར་ལྟ་བ། ཉོན་མོངས་ལ་དགྲ་ལྟ་བ་ཟེར་དེ་རེད་ཤག་ད་དེ་གསུམ་པ་དེ་བྱས། དེ་ནས་བཞི་པ་དེ། བཞི་པ་དེ་སེམས་བྱུང་ད་ཅིག་ས་བཅད་བཞི་པ་དེ་ལ་ད་བག་ཡོད་སྒོམ་པ་ཟེར་གྱི། བག་ཡོད་སྒོམ་པ། བག་ཡོད་སྒོམ་པ་ལབ་དུས་ག་ལ་བག་ཡོད་ཟེར་དུས་ག་ལ་དེ་རེད་ཤག་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་སྡོམ་པ། དེ་ལ་བག་ཡོད་ཟེར་གྱི་རེད་ད། བག་ཡོད་པ་ཟེར་དུས་ག་ལ་རང་གི་ཡིད་ཀྱི་རྩོལ། ལུས་ངག་གཉིས་ཀྱི་ད་བྱ་སྤྱོད་སྡོམ་པ་དེ་ལ་བག་ཡོད། དེའི་ནང་ནས་ད་ཡིད་ལ་ཡང་ད་ཅིག་ག་ལ་བ་ད། ཉོན་མོངས་པའི་ཕྱོགས་འགྲོ་གི་འདུག་མི་འདུག་བྱ་ར་བྱས་ནས་དེ་ནས་ཉོན་མོངས་པའི་ཕྱོགས་ནས་ཚུལ་སྡོམ་པ་དེ་ལ་བག་ཡོད་ཟེར་གི་འདུག་ཉོན་མོངས་པའི་ཕྱོགས་ལ་མི་འགྲོ་ཡ། ཚུལ་སྡོམ་པ་དེ་ལ་བག་ཡོད་ཟེར། ད་བག་ཡོད་བསྟེན་པ་ཡིན་ན་ག་རེ་ཡོང་གི་ཡོད་རེད། བག་མེད་བསྟེན་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར། ད་བག་ཡོད་དང་བག་མེད་གཉིས་ཀྱི་སྐྱོན་བཤད་པ་དེ་ལ། བག་ཡོད་བདུད་རྩིའི་གནས་ཏེ། བག་མེད་པ་འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ། ད་རྩ་བ་འདི་ན་གསུངས་པ་ནང་བཞིན་ནས་བག་ཡོད་ཟེར་དུས་ག་ལ། རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་སྡོམ་པ་ཡིན་ན། དེའི་དབང་གིས་དེ་ནས་རང་གི་རྒྱུད་ཀྱི་ཉོན་མོངས་ད་དཔེར་ན་ལས་སྒྲིབ་ཟེར། དེ་ནས་ད་སྒྲིབ་པ་དེ་ལ་ལས་སྒྲིབ་དང་། ད་ཅིག་ག་ས་ལས་ཀྱི་སྒྲིབ་པ་དང་ཉོན་སྒྲིབ་ཤེས་སྒྲིབ་ཟེར་ཅིག་རྣམ་པ་གསུམ་བཤད་ཀྱི་འདུག་དེ་ཡིན་དུས་ད་རང་གི་སྒོ་གསུམ་གྱི་སྤྱོད་པ་ཞི་ཞིང་དུལ། ལུས་ངག་ཡིད་གསུམ་གྱི་སྤྱོད་པ་དུལ་བ་ཡིན་ན་དེ་ནས་རང་གི་ལས་ཀྱི་སྒྲིབ་པ་ཟད་ཡག་དེ་ནས་ལས་ཀྱི་སྒྲིབ་པ་ཟད་པའི་དབང་གིས་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་ཟད་ནས་དེ་ནས་མཐར་ལ་ཡང་མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོང་གི་རེད། དེ་ནས་འཆི་བ་མེད་པའི་བདུད་རྩིའི་གནས་ལ་ད་གོ་འཕང་འཆི་བ་མེད་པའི་བདུད་རྩིའི་གོ་འཕང་ཐོབ་ཀྱི་རེད། ད་བག་མེད་བྱས་པས་ན། བག་མེད་བྱས་པས་ན་ཟེར་དུས་ག་ལ་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་མ་སྡོམ་པ་བྱས། རང་གི་སྤྱོད་ལམ་རང་གི་ལུས་ངག་ཡིད་གསུམ་སྤེལ་ཏེ་ད་ཡིད་རྣམ་གཡེང་དུ་བཏང་། དེའི་དབང་གིས་ལུས་དང་ངག་གི་བྱ་སྤྱོད་ངན་པའི་དབང་དུ་ཕྱིན་པ་ཡིན་ན། དེ་ནས་རང་ཉིད་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ལས་ཉོན་གྱི་འཆི་བའི་གནས་སུ་འགྲོ་གི་རེད། ལས་ཉོན་གྱི་གཞན་དབང་དུ་འགྲོ་ནས་དེ་ནས་ལས་ཉོན་གྱི་དབང་གིས་འཆི་བ། ལས་ཉོན་གྱི་དབང་གིས་སྐྱེ་བ་ཟེར་ཅིག་ཡོང་གི་རེད། དེ་ཡོང་གི་ཡོད་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཡོད་རེད། བཀའ་ག་པར་སྩལ་ཡོད་རེད་ཞུས་པས་ན། ད་བཅོམ་ལྡན་འདས་ཀྱིས་ཅིག་གི་གསུང་བཤད་ཆོས་ཀྱི་ད་ཆེད་དུ་བརྗོད་པའི་ཚོམས་ཟེར་ཅིག་ཡོད་རེད། ཚོམས། ད་ཚོམས་འདི་ལ་ལེའུ་30་སོ་གྲངས་ཅིག་འདུག་དེའི་ནང་གི་ད་བག་ཡོད་ཀྱི་ཚོམས་ཟེར་ཅིག་ཡོད་རེད། ད་བག་ཡོད་ཀྱི་ཚོམས་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། ད་ལྟ་དེ། བག་ཡོད་བདུད་རྩིའི་གནས་ཡིན་ཏེ། བག་མེད་པ་ནི་འཆི་བའི་གནས། བག་ཡོད་འཆི་བར་མི་འགྱུར་ཏེ། བག་མེད་པ་ནི་རྟག་ཏུ་འཆི་ཟེར། ད་དེ་བཅོམ་ལྡན་འདས་ཀྱིས་ཅིག་གི་ག་ལབ་ད་ངོ་མ་ཅིག་གི་ཡུལ་ལུང་གཞན་དང་ཡུལ་དང་དུས་གཞན་དང་དེ་ནས་གདུལ་བྱ་སོ་སོ་གི་བྱ་སྤྱོད་ལ་གཞིགས་ནས་དེ་ནས་གསུངས་བཞག་པའི་གཞུང་ཞིག་རེད་ཤག་ད་དེ་ཚོམས་དེ་ཚུར་བཀའ་བསྡུ་མཁན་དེ་དགྲ་བཅོམ་པ་ཆོས་སྐྱོབ་ཟེར་ཅིག་ཡོད་རེད། དགྲ་བཅོམ་པའི་ཆོས་སྐྱོབ་ཀྱིས་བཅོམ་ལྡན་འདས་ཡུལ་གཞན་དང་དུས་གཞན་དང་གང་ཟག་གི་བསམ་པ་གཞན་ལ་གསུངས་བཞག་རྒྱུ་གསུང་མང་པོ་ཅིག་ཚུར་བསྡུས་བྱས་ནས་སྡེ་ཚན་འདྲ་པོ་ཅིག་བཟོས་བྱས་ནས་དེ་ནས་ལེའུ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 ་བཟོས་བཞག་རྒྱུ་གི་ད་ལེའུ་30་སོ་གྲངས་བཟོས་བཞག་པའི་མིང་དེ་ལ་ཚོམས་ཟེར་མིང་བཏགས་འདུག་ཆེད་དུ་བརྗོད་པའི་ཚོམས་ཟེར། སྤྱིར་བཏང་ཚོམས་ཟེར་དེ་ལེའུ་ལེའུ་ཟེར་གྱི་འདུག་ཨོ་ད་དེ་འདྲའི་ཅིག་ནང་ལོགས་ལ་ཡང་བག་ཡོད་པའི་ཚོམས་ཟེར་དེའི་ནང་ལོགས་ལ་བག་ཡོད་བྱས་པས་ན་འཆི་བ་མེད་པའི་བདུད་རྩིའི་གནས་ལ་ཡོང་གི་རེད། འཆི་བ་མེད་པའི་བདུད་རྩིའི་གནས་ཀྱི་གོ་འཕང་ཐོབ་ཀྱི་རེད། བག་མེད་བྱས་པས་ན་ལས་ཉོན་གྱི་འཆི་བའི་གི་གཞན་དབང་དུ་འགྲོ་ནས་དེ་ནས་དུས་རྟག་ཏུ་ལས་ཉོན་གྱི་འཆི་བ་ཡོང་གི་རེད་ཟེར་གྱི། ད་བཅོམ་ལྡན་འདས་ཀྱིས་མདོའི་ནང་ལ་བཀའ་སྩལ་ཡོད་རེད་ཟེར་ཏེ་བཀའ་སྩལ་ཡོད་ཀྱི་མདོ་དེ་ཆེད་དུ་བརྗོད་པའི་ཚོམས་ནང་འདུག་བ། དེ་ཡིན་དུས་ད་དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱི་གསུང་དེ་ནི་ད་བསླུ་བ་ཡོད་མ་རེད། ད་གསུང་དེ་གསུང་ཚད་མ་རེད། དེ་ནས་ལུང་ཚད་མ་རེད། དེ་འདྲ་ཡིན་དུས་དེ་ལ་ཡིད་ཆེས་བྱས་པའི་ཐོག་ནས་ཁྱེད་རང་གིས་དགེ་བ་སྤེལ་བའི་སླད་དུ་དུས་རྟག་ཏུ་བག་ཡོད་བསྟེན་པར་མཛོད་ཟེར་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་བཅོམ་ལྡན་འདས་ཀྱི་བཀའ་དེ་ཚད་མ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱི་བཀའ་དེ་ཚད་མ་བརྩི་བའི་ཐོག་ནས་ད་ནི་ཁྱེད་རང་གིས་དུས་རྟག་ཏུ་རང་གི་དགེ་བ་དེ་གོང་ནས་གོང་དུ་སྤེལ་བའི་སླད་དུ་དེ་ནས་ཁྱེད་རང་གིས་དུས་དང་རྣམ་པ་ཀུན་ཏུ་ལུས་ངག་ཡིད་གསུམ་བྱ་ར་བྱས་ནས་ལུས་ངག་ཡིད་གསུམ་གྱི་ད་ཉེས་སྤྱོད་སྡོམ་པ་ཅིག་བྱེད་ཤོག་གསུང་གི་རེད། འོ་དེ་ཞུ་དེ་ནས་བག་ཡོད་བྱས་ན། བག་མེད་བྱས་ན་སྐྱོན་ག་རེ་ཡོང་གི་ཡོད་པ། བག་མེད་བྱས་ན། བག་ཡོད་བྱས་ན་ཡོན་ཏན་ག་རེ་ཐོབ་ཀྱི་ཡོད་རེད། བག་མེད་བྱས་ན་སྐྱོན་ག་རེ་ཡོང་གི་ཡོད་རེད། དེ་ནས་སྔར་གྱི་ལོ་རྒྱུས་གསུངས་བཞག་པ། བག་ཡོད་བྱས་ན་ཡོན་ཏན་དེ་ཐོབ་པ། བག་མེད་བྱས་ན་སྐྱོན་དེ་ཡོད་པ་ཟེར་ཞིག་ད། ལོ་རྒྱུས་གསུངས་བཞག་པ་ཚིག་དེ་དེ་རེད། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱི་ནས་བག་དང་ལྡན་པར་གྱུར་དེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བ་གསུམ་འགྲེང་མཐོང་ལྡན་བདེ་བྱེད་བཞིན། ད་དེའི་སྐབས་སུ་ད་བག་མེད་བྱས་ན་སྐྱོན་ག་རེ་བྱས་ཡོད་རེད། བག་ཡོད་བྱས་ན་ཡོན་ཏན་ག་རེ་ཐོབ་ཡོད་རེད་ཟེར་ད་དཔེ་བཤད་ལོ་རྒྱུས་བཤད་ནས། སྔོན་མ་ཡིན་ན་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། སོར་ཕྲེང་ཟེར་ཡ་དང་སོར་མོ་ཕྲེང་བ་ཟེར་ཡ་དང་། གཅུང་དགའ་བོ་ཟེར་ཡ་དང་། དེ་ནས་མ་སྐྱེས་དགྲ་ཟེར་ཡ་དང་། དེ་ནས་གཞོན་ནུ་བདེ་བྱེད་ཟེར་ཡ་ཅིག་མི་བཞི་འདུག་དེ་ཡིན་དུས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སོར་མོ་ཕྲེང་བ་ལ་སྦྱར་བས་ན། སོར་མོ་ཕྲེང་བ་དེ་ད་དང་པོ་དེ་རེད། ག་རེ་ཟེར་བ་རེད། བྲམ་ཟེ། སོར་མོ་ཕྲེང་བ་དེ་དང་པོ་ཕྱི་རོལ་པའི་བྲམ་ཟེ་གཅིག་གི་སློབ་མ་རེད། དེ་ནས་དེ་ཡིན་དུས་ག་ལ་ད་སོར་མོ་ཕྲེང་བ་ཟེར་ཡ་དེ་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ། ལུས་ཀྱི་སྟོབས་བཟང་པོ་ཡང་དག་པ་ཅིག་ཡོད་བསྡད་པ་དེ། དེ་ནས་སོར་མོ་ཕྲེང་བ་ཁོ་རང་གི་བླ་མ་བྲམ་ཟེ་གཅིག་གིས་བཙུན་མོ་གཅིག་གིས་ད་ཁོ་རང་ལ་ཡང་བར་ཆད་བྱས་ནས། དེ་ནས་གཞུག་གུ་དེ་ལ་སློབ་དཔོན་ཁོ་རང་གི་སློབ་མ་སོར་མོ་ཕྲེང་བ་ལ་ཡང་ད་ཅིག་གི་ག་ལབ་རེད། གནོད་འཚེ་བསྐྱལ་ནས། གནོད་པ་བསྐྱལ་ནས། གནོད་པ་བསྐྱལ་ནས། དེ་ནས་སོར་མོ་ཕྲེང་བ་ལ་ཡང་ཅིག་གི་ངན་སྔགས་བརྒྱབ་སོ་རེད། སྔགས་ངན་པ་བརྒྱབ་ནས། དེ་ནས་སོར་མོ་ཕྲེང་བ་ཐོབ་རྒྱག་དགོས་ཀྱང་ཁོང་ཁྲོ་ཟ་ནས། དེ་ནས་ལག་ལ་གྲི་ཐོགས་ནས། དེ་ནས་མི་མང་པོ་བསད་པའི་ལོ་རྒྱུས་ཡོད་རེད། མི་999ཡིན་ན་བསད་པ་རེད། ད་སོར་མོ་ཕྲེང་བ་ད་དེ་སྐུ་ཚེ་སྟོད་ལ་བག་མེད་བྱས་པ་ལ། ད་རང་གི་ལུས་ངག་ཡིད་གསུམ་ལ་བྱ་ར་གང་ཡང་མ་བྱས་པ་བྱས། ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་དང་ཡིད་ཀྱི་སྤྱོད་ལམ་ལ་བྱ་ར་མ་བྱས་པ། ལུས་ངག་ཡིད་གསུམ་དཔེ་བག་མེད་དུ་བཏང་བའི་དབང་གིས། དེ་ནས་མི་999བསད། དེ་ནས་ཐ་མ་དེ་ལ་ཡང་བཅོམ་ལྡན་འདས་ཞལ་མཇལ། བཅོམ་ལྡན་འདས་ཀྱིས་ད་ཅིག་གི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་སེམས་ད་ཅིག་གི་བག་ཡོད་བསྟེན་ནས། དེ་ནས་སྟན་དེ་ག་རང་དགྲ་བཅོམ་པའི་གོ་འཕང་ཐོབ་པ། དང་པོ་བག་མེད་བྱས་ནས་ཉེས་པ་བསགས། མི་999བསད། གཞུག་གུ་ལ་བཅོམ་ལྡན་འདས་ཞལ་མཇལ་གསུང་ཐོས་ནས་གདམས་པ་ཐོབ་ནས། དེ་ནས་བག་ཡོད་བསྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་སོར་མོ་ཕྲེང་བ་རེད། ད་དཔེ་ལོ་རྒྱུས་གསུང་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་སྔོན་ཆད་བག་མེད་བྱས་ནས་ཕྱིས་བག་ཡོད་བྱས་ན། བག་མེད་བྱས་པས་ན་ཉེས་པ་དེ་འདྲ་བསགས་ཀྱི་ཡོད་རེད། བག་ཡོད་བྱས་ན་ཐོབ་བྱ་དེ་འདྲ་ཐོབ་ཀྱི་ཡོད་རེད་ཟེར་ད་ལོ་རྒྱུས་གསུང་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་དགའ་བོ་ཟེར་དུས་གཅུང་དགའ་བོ་ཡིན་ཟེར། གཅུང་དགའ་བོ། གཅུང་དགའ་བོ་ཟེར་ནས་གཅུང་དགའ་བོ་འདོད་ཆགས་ཅན་ཟེར་ལ་རེད། ཆགས་པ་ཅན། དེ་ནས་འཇིག་རྟེན་ཡུལ་ལ་ཡང་རང་གི་བུད་མེད་ལ་ཆགས་ནས་ཆགས་པ་དེ་ལྡོག་མ་ཐུབ་དུས། དེ་ནས་སངས་རྒྱས་ཀྱི་ཐུགས་རྗེ་གི་ནུས་པ་ལ་བརྟེན་ནས་གནས་བརྟན་མོའུ་འགལ་བུ་ལ་བརྟེན་ནས། གནས་བརྟན་མོའུ་འགལ་བུ་གི་རྫུ་འཕྲུལ་ལ་བརྟེན་ནས། དེ་ནས་མཐའ་ལ་ཡང་ཁོ་རང་གཞུག་གུ་ལ་ཡང་ད་ག་རེ་བོ། ཆགས་པ་ལས་ལྡོག་སྟེ་བག་ཡོད་བསྟེན་ནས། དེ་ནས་ག་རེ་བོ། མཐོང་ལམ་ཐོབ་པ་ཡིན་ན་ཅིག་རེད། ལམ་གཉིས་པ་ཅིག་རེད། དེ་ནས་མཐོང་ལྡན་ཟེར་དུས་ག་ལ་མ་སྐྱེས་དགྲ་རེད། མ་སྐྱེས་དགྲ། མ་སྐྱེས་དགྲ་དེ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཆོས་རྒྱལ་རྒྱལ་པོ་གཟུགས་ཅན་སྙིང་པོ་ཞུ་ཡ་དེའི་བུ་རེད། ད་ཁོང་གིས་ཅིག་གི་ག་ལ་བ་ད། ལྷས་བྱིན་གྱི་གྲོགས་ལྷས་བྱིན་གྱི་ཁ་ལ་ཉན་ནས་རང་ཉིད་ཀྱི་སྤྱོད་ལམ། ལུས་ངག་གི་སྤྱོད་ལམ་བྱ་ར་མ་བྱས་བག་མེད་བྱས་པ་ལ་བརྟེན་ནས་རང་གི་ཡབ་བསད་རེད། དེ་ནས་གཞུག་གུ་དེ་ལ་ཡབ་བསད་པ་དེ་འགྱོད་པ་སྐྱེས་ནས་རང་གིས་ད་བྱ་སྤྱོད་བྱས་པ་དེ་མ་རུང་བ་ཤེས་ནས། དེ་ནས་འགྱོད་སེམས་དང་ལྡན་པའི་ཐོག་ནས། དེ་ནས་ད་ཅིག་ག་རེ་བོ། སྔར་ཆད་འགྱོད་སེམས་དང་ཕྱིན་ཆད་སྡོམ་སེམས་བྱས་པ་ལ་བརྟེན་ནས། དེ་ནས་ག་རེ་བོ་ད། ག་ཟེར་བ་ད། མཐོང་ལྡན་མ་སྐྱེས་དགྲ་ལ་ཡང་ཕལ་ཆེར་བྱང་ཆུབ་སེམས་སྐྱེས་ཡོད་ན། ལམ་སྐྱེས་ཡོད་ན་ཅིག་བྱས་ནས། དེ་ནས་ཡོན་ཏན་ཅིག་ཐོབ་ཡོད་རེད། བག་ཡོད་བསྟེན་ནས་ཡོན་ཏན་ཐོབ་ཡོད་རེད། དེ་ནས་དེའི་གཞུག་གུ་ལ་བདེ་བྱེད་ཟེར་འདུག་བདེ་བྱེད། བདེ་བྱེད་ཟེར་དེའང་གཞོན་ནུ་བདེ་བྱེད་ཟེར་གྱི་ཡོད་རེད། གཞོན་ནུ་བདེ་བྱེད་ཟེར། གཞོན་ནུ་བདེ་བྱེད་ཀྱིས་ཡང་རང་གི་རང་དང་རང་གི་ད་ཅིག་གི་ཆགས་པའི་ཡུལ་དུ་གྱུར་པའི་བུད་མེད་ཅིག་ལ་འདོད་པ་སྤྱོད་པའི་སྐབས་སུ་མ་ཡིས་ཤེས་ནས། དེ་ནས་མ་ལ་ཡང་བུ་དེ་གིས་ད་ཅིག་གི་གསང་བ་ཤོར་བ་ཟེར་ནས་མི་འདུག་ད་དེ་འདྲའི་ཅིག་གི་མི་ལ་ཡང་ཁྲོམ་བསྒྲགས་ཡོང་གི་རེད་བསམ་པའི་ཐོག་ནས་རང་གི་མ་བསད་པ་རེད། མ་བདེ་བྱེད་ཀྱིས་རང་གི་མ་བསད་པ། ད་བག་མེད་བྱས་པའི་དབང་གིས་རེད། ད་བག་མེད་བྱས་པའི་དབང་གིས་བདེ་བྱེད་ཀྱིས་མ་བསད་པ། མཐོང་ལྡན་གྱིས་རང་གི་ཡབ་བསད་པ། སོར་མོ་ཕྲེང་བ་གིས་ཉེས་མེད་ཀྱི་སེམས་ཅན་ད་མི་999བསད་པ། དེ་ཚོ་གང་ག་ལོ་བག་མེད་བྱས་པ་ལ་བརྟེན་བྱུང་བ་རེད། དེ་ནས་ཡང་ཕྱིས་སུ་བག་ཡོད་བྱས་པ་ལ་བརྟེན་ནས་དེ་ཚོ་གང་ག་ལོ་ལམ་གཉིས་ཡོད་རེད། བྱང་ཆུབ་སེམས་སྐྱེས་ཡོད་རེད། མཐོང་ལམ་ཐོབ་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཡོད་རེད། བྱས་ཙང་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ཡང་བག་ཡོད་བསྟེན་པ་ཡིན་ན། དེ་ནང་བཞིན་བྱས་ནས་ད་ག་ལོ་རེད། ལམ་གྱི་ རིམ་པ་དེ་ཚོ་སྐྱེ་གི་རེད། དེ་ཡིན་དུས་ག་ལ་བག་ཡོད་བསྟེན་དགོས་རེད་ཟེར་གི་ད་གདམས་པ་གཉིས་དེ་བག་ཡོད་སྒོམ་པ་ཟེར་དེ་འགྲོ་རེད། བག་ཡོད་སྒོམ་པ། ད་དེ་གཞུག་གུ་ལ་ས་བཅད་ལྔ་པ་དེ་བཟོད་པ་སྒོམ་པ། བཟོད་པ་སྒོམ་པ། བཟོད་པ་སྒོམ་པ་ཟེར་དུས་ག་ལ་ད་བཟོད་པ་སྒོམ་བཟོད་པ་སྒོམ་ལབ་དུས་ག་ལ་ད་ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ། སྦྱིན་པ་ལབ་དུས་གཏོང་སེམས་དེ་བྱས། ཚུལ་ཁྲིམས་ལབ་དུས་སྲུང་བའི་སེམས་པ་དེ་བྱས། ད་རང་ཉིད་ཀྱི་སྡོམ་པ་དེ་མ་ཉམས་པ་བྱེད་བསམ་པའི་སྲུང་བའི་སེམས་པ་དེ་ཚུལ་ཁྲིམས་བྱས། བཟོད་པ་ལབ་དུས་ག་ལ་ད་ཅིག་གིས་གཞན་གྱིས་གནོད་འཚེ་བྱས་ཡོད་ནའི་འདྲ་འདུག་རང་གི་ནད་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ཡང་སོ་སོ་ལ་ཡང་ཅིག་གི་རྐྱེན་བར་ཆད་རེ་བ་བྱུང་སོང་ན་སེམས་མ་འཁྲུགས་པ། རྐྱེན་བར་ཆད་དེའི་དབང་གིས་སེམས་མ་འཁྲུགས་པ་དེ་ལ་བཟོད་པ་སྒོམ་པ་ཟེར་གྱི་ཡོད་རེད། བཟོད་པ་སྒོམ་སྒོམ་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ཅིག་ངག་བསྡམས་བྱས་སྒུར་སྒུར་བྱས་བསྡད་དགོས་ཡ་མི་འདུག་ཨ། ད་བཟོད་པ་སྒོམ་ལབ་དུས་ག་ལ་རང་ཉིད་ལ་རྐྱེན་བར་ཆད་ཅི་འདྲ་བྱུང་ཡང་དེ་སེམས་མ་འཁྲུགས་པ་དེ་ལ་བཟོད་པ་སྒོམ་པ། སེམས་འཁྲུགས་ཚར་བའི་རྗེས་ལ་བཟོད་པ་མ་སྒོམ་པ་རེད་ཟེར་གྱི། ད་སེམས་མ་འཁྲུགས་པ་ཅིག་དགོས་ཀྱི་འདུག་སེམས་མ་འཁྲུགས་པ། འོ་དེ་འདྲ་དགོས་ཀྱི། ད་དེ་ཡིན་དུས་རྐྱེན་བར་ཆད་ག་རེ་བྱུང་ཡིན་ན་ཡང་དཔེར་ན་ང་ཚོ་དེ་ཡིན་དགོས་ར། སེམས་ནང་ལ་སྡུག་བསྔལ་བྱུང་བ། ལུས་ལ་སྡུག་བསྔལ་བྱུང་བ་འདྲ་བོ་བྱུང་སོང་ན། དེ་ནས་ལུས་ལ་སྡུག་བསྔལ་བྱུང་བ་འདྲ་བོ་བྱུང་སོང་ན་ད་དེ་ཡོད་ར་ག་རེ་ཟེར་བ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ། བླ་མ་དྷརྨ་རཀྵི་ཏ་ཞུ་ཡག་གི་ཇོ་བོ་རྗེ་ལ་གསུངས་བཞག་རྒྱུ་གི་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་གྱི་འདུག་ཨོ་ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། སོ་སོའི་ལུས་ལ་གནོད་པ་འདྲ་བོ་བྱུང་སོང་ན། ཨོ་གནོད་པ་བྱུང་བ་དེ་ལ་སེམས་མ་འཁྲུགས་པ། ཨོ་དེ་ནས་སྔར་གྱི་རང་གིས་གཞན་གྱི་ལུས་ལ་གནོད་པ་སྐྱེལ་བ་རེད་བསམ་པ་དང་དུ་སྔར་གྱི་ལས་བསམ་ནས། ད་ལས་ཡིན་པ་བསམ་པ་དེ་ལ་བཟོད་པ་སྒོམ་པ་ཟེར་འདུག་བཟོད་པ་སྒོམ་སྟངས་དེ་རེད་ཤག་ལུས་ལ་གནོད་པ་བྱུང་བ་དེའི་ཚེ་ན་སྔར་ཆད་རང་གིས་གཞན་གྱི་ལུས་ལ་གནོད་པ་བྱས་པ་རེད་བསམ་པ་དེ་ལ་ད་བཟོད་པ་སྒོམ་ཟེར་རེད། དེ་ནང་བཞིན་བྱས་ནས་རང་གི་སེམས་མ་སྐྱིད་པ་འདྲ་བོ་དང་རྐྱེན་བར་ཆད་གང་ཡང་མེད་པ། རྐྱེན་བར་ཆད་དབང་གིས་སེམས་འཁྲུགས་པ་མ་སྐྱིད་པ། ཡང་ན་རྐྱེན་བར་ཆད་གང་ཡང་རྐྱེན་བར་ཆད་ཟེར་བསྟན་ཡ་མེད་པའང་སེམས་གཅིག་མ་སྐྱིད་པ་འདྲ་བོ་ཡོང་བསྡད་ཡ་བྱུང་སོང་ན། དེ་ནས་ཡང་ང་རང་གི་སྐྱེ་བ་སྔོན་མ་ལ་ཡང་གཞན་གྱི་སེམས་འཁྲུགས་པའམ་དེ་འདྲས་བྱས་པའི་འབྲས་བུ་རེད་བསམ་པ་དེ་ལ་བཟོད་པ་སྒོམ་པ་ཟེར་འདུག་བཟོད་པ་སྒོམ་སྟངས་འདི་འདྲས་རེད་ཤག་མ་གཏོགས། མ་ཐོབ་ཟེར་དང་གཞན་གྱིས་ཅིག་གནོད་འཚེ་སྐྱེལ་བཞག་པ་དེ་ཕར་ལན་སློག་མ་ཐུབ་པ་བཟོ་འདྲ་དེ་ལ་བཟོད་པ་སྒོམ་པའི་བཟོ་འདྲ་ཅིག་མ་རེད། བཟོད་པ་སྒོམ་ལབ་དུས་གནོད་འཚེ་སྐྱེལ་ཡ་ཡོད་པ། གནོད་འཚེ་སྐྱེལ་ཡ་ནུས་པ་ཡོད་པ། གནོད་འཚེ་སྐྱེལ་ཐུབ་པ། དེ་འདྲས་ཅིག་སྐབས་ལ་ཡ་ད་ཅིག་ཕར་གནོད་ལན་ནི་བྱེད་འདོད་མེད་པ་དེ་ལ་བཟོད་པ་སྒོམ་པ། ད་དེ་རྩ་བ་འདི་ན་ཞུས་ན་འདི་རེད། དེ་ལྟར་བཟོད་བསྲུང་དཀའ་ཐུབ་མ་བྱས་པས། ཁྱོད་ཀྱིས་ཁྲོ་བའི་གོ་སྐབས་དབྱེ་མི་བགྱི། ཁྲོ་བ་སྤངས་ན་ཕྱིར་མི་ལྡོག་པ་ཉིད། ཐོབ་པར་གྱུར་པ་སངས་རྒྱས་ཞལ་གྱིས་བཞེས། ད་ང་ཚོ་སྤྱོད་འཇུག་ནང་ལ་ཡོད་རེད། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་གྱི། ད་ང་ཚོ་ཞེ་སྡང་ལྟ་བུ་སྡིག་པ་མེད། ཞེ་སྡང་ཟེར་དུས་ག་རེ། སེམས་ཅན་ལ་ད་ཅིག་གནོད་འཚེ་བྱེད་འདོད་ཀྱི་བསམ་པ་དེ་ལ་ཞེ་སྡང་ཟེར་གྱི་ར། ད་ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་དུས་ཞེ་སྡང་བྱས་པ་ཡིན་ན། སེམས་ཅན་ལ་བརྩེ་བའི་བློ་གནོད་འཚེ་ག་ས། སེམས་ཅན་ལ་བརྩེ་བའི་བློ་བྱམས་པ་སྙིང་རྗེ་བཀག་གི་ཡོད་རེད། དེ་ཡིན་དུས་ག་ལ་བྱམས་པ་སྙིང་རྗེ་བཀག་པ་ཡིན་ན་ད་ཐེག་པ་ཆེན་པོ་ལམ་འབྲས་བུ་སྐྱེ་ཡ་ཅིག་ད་སྤྲོས་བྲལ་རེད། དེ་འདྲ་ཡིན་དུས་ག་ལ་ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་ཡ་དེ་ཞེ་སྡང་སྐྱེས་པ་ཡིན་ན། རང་ཉིད་ཀྱིས་གཞན་ལ་བརྩེ་བའི་བློ། གཞན་ལ་བྱམས་པའི་བློ་སྐྱེ་ཡ། དེ་ནས་རང་ཉིད་ཀྱིས་སྐྱེ་བ་མང་པོ་ཅིག་ལ་བསགས་པའི་དགེ་བའི་རྩ་བ་དེ་ཉིད་ཀྱིས་འབྲས་བུ་འདྲ་བོ་ཅིག་ཐོབ་ཆོག་ཆོག་འདྲ་བོ་ཡོད་བསྡད་པ། འབྲས་བུ་དེ་སྐྱེ་ཆོག་ཆོག་འདྲ་བོ་ཡོད་བསྡད་པ་ཡིན་ན་འབྲས་བུ་སྐྱེ་མི་འཇུག་ཡ། དེ་ནས་དཔེར་ན་ལམ་ཞུགས་ལ་ཆ་བཞག་པ་ཡིན་ན་ཚོགས་ལམ་ནས་སྦྱོར་ལམ་འདྲ་བོ་ཐོབ་མཁན་ཡིན་ན་དེ་བཀག་ཡ། ད་དེ་འདྲས་ཀྱི་ཉེས་པ་ཆེན་པོ་གསུང་གི་ཡོད་རེད། དེ་ཡིན་དུས་ཞེ་སྡང་ལྟ་བུ་སྡིག་པ་མེད། ད་བཟོད་པ་ལྟ་བུ་དཀའ་ཐུབ་མེད་གསུང་ཡ། ད་ལྟ་འདི་ནང་བཞིན་བྱས་ནས་བཟོད་པ་ལྟ་བུ་དཀའ་ཐུབ་མེད། བཟོད་པ་སྒོམ་པ་ཡིན་ན། བཟོད་པ་དེ་ལ་རྣམ་པ་གསུམ་གསུང་གི་ཡོད་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་པའི་བཟོད་པ། བཟོད་པ་སྒོམ་པ་ཡིན་ན། དེ་ནས་རང་གི་སྔར་བསགས་ལས་ཀྱི་སྒྲིབ་པ་དག་འགྲོ་ཡ། རེད་བ། སྔར་གྱི་བསགས་པའི་ད་སྔར་གྱི་བསགས་པའི་ད་ལྟ་སྔོན་ལ་ཞུས་པ་ནང་བཞིན་སྒྲིབ་པ་ལས་སྒྲིབ་ཉོན་སྒྲིབ་ཤེས་སྒྲིབ་ཟེར་དུས་ལས་ཀྱི་སྒྲིབ་པ་དག་འགྲོ་ཡ། སྐྱེ་བ་མང་པོ་ཅིག་ལ་བསགས་པའི་གི་ལས་ཀྱི་སྒྲིབ་པ་དག་འགྲོ་ཡ། རེད་བ། དེ་ནས་སྐྱེ་བ་མི་ད་ཅིག་གི་དེ་ནས་བཟོད་པ་བྱས་པ་ལ་བརྟེན་ནས་དེ་ནས་ཆོས་ཀྱི་གནས་ལུགས་རྟོགས་ཡ། དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་བཟོད་པ་ལྟ་བུ་དཀའ་ཐུབ་མ་བྱས་པས་དེ་རེད་ཤག་དེ་འདྲ་ཡིན་ཙང་ད་ཁྱོད་ཀྱིས་གོ་སྐབས་གཅིག་གིས་བཟོད་པ་ཟེར་སྒོམ་པ་ཡིན་ན། སྐྱེ་བ་སྔོན་མ་ནས་བསགས་པའི་ལས་སྒྲིབ་དང་ཚེ་འདི་ལ་ཡང་སོ་སོ་གི་ཆོས་ཀྱི་གནས་ལུགས་རྟོགས་ཡ་ཅིག་ཡོད་པ་ཡིན་དུས་ད་ཁྱེད་རང་གིས་དུས་ནམ་ཡང་ཁོང་ཁྲོ་གི་གོ་སྐབས་དེ་དུས་ནམ་ཡང་མ་སྐྱེས་པ་བྱེད་དགོས་ཀྱི་རེད། རེད་བ། ཁྲོ་བའི་སྐབས་ནི། ཁྱོད་ཀྱིས་ཁྲོ་བའི་སྐབས་གོ་སྐབས་དབྱེ་མི་བགྱི་ཟེར་དུས་ག་ལ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་ཁོང་ཁྲོ་ཟ་བའི་དུས་ནམ་ཡང་མེད་པ་བཟོ་དགོས་རེད། ཁོང་ཁྲོ་ཟ་ཡ་གོ་སྐབས་རྒྱུན་མ་ཡོང་བ་བྱེད་དགོས་རེད། ད་ནི་ཨ་ནི་ཁོང་ཁྲོ་ ཁོང་ཁྲོ་སྐྱེ་ཡག་གི་གོ་སྐབས་མེད་པ་བཟོ་ཡག་དང་ཁོང་ཁྲོ་སྤང་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཁོང་ཁྲོ་སྤངས་ན་ཁེ་བཟང་ག་རེ་ཡོད་རེད་ལབ་ཡོད་ན། ཁོང་ཁྲོ་སྤངས་པས་ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད་ཟེར་དུས་ག་ལ། ད་ཁོང་ཁྲོ་སྤངས་པ་ཡིན་ན། ད་ཅིག་གི་ལས་བསགས་ཡ་ཡོད་མ་རེད། འཁོར་བ་སྐྱེ་ཡ་ལས་བསགས་ཡ་ཡོད་མ་རེད། ང་ཚོ་འཁོར་བ་སྐྱེ་ཡ་གི་ལས་དེ་ག་རེ་བསགས་ཀྱི་ཡོད་ལབ་ན། དེ་ནས་ཁོང་ཁྲོ་དབང་གིས་སྲོག་གཅོད་ཀྱི་ཡོད་རེད། ཁོང་ཁྲོ་དབང་གིས་གནོད་འཚེ་སྐྱེལ་གྱི་ཡོད་རེད། ཁོང་ཁྲོ་དབང་གིས་མ་བྱིན་པ་ལེན་གྱི་ཡོད་རེད། ཁོང་ཁྲོ་དབང་གིས་ལོག་གཡེམ་བྱེད་ཀྱི་ཡོད་རེད། ད་གང་ག་ལོ་གཞི་ཁོང་ཁྲོ་དབང་གིས་བྱེད་ཀྱི་ཡོད་རེད། བྱས་ཙང་ཁོང་ཁྲོ་སྤངས་པ་ཡིན་ན་དེ་ནས་འཁོར་བ་ལ་ཕྱིར་མི་ལྡོག་པ། འཁོར་བ་ལ་གཅིག་ལས་ཉོན་གྱི་སྐྱེ་བ་མེད་པ་ཐོབ་ཀྱི་རེད་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་ཡོད་རེད། དེ་འདྲ་ཡིན་ཙང་ད་ཁོང་ཁྲོ་སྤང་ཡ་ལ་འབད་རྩོལ་བྱེད། དེ་ནས་བཟོད་པ་སྒོམ་པ་ལ་འབད་རྩོལ་བསྟེན་དགོས་ཀྱི་རེད་གསུང་ཡ་དེ་རེད་ཤག།